ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སྦག་སྦག་བཏང་ནས་ང་ཚོ་ཕྱི་ལོགས་ལ་འཆམ་འཆམ་ཞིག་འགྲོ་ཡ་ཡིན། རི་འདི་ཀི་ཀི་རེད། དེ་ག་གཟིགས་ཏེ། ཕ་ཇོ་རི་ཞིག་ཏུ་འོང་དེ་འགྲོ་ཡ་ཡིན། ཕ་གི་རི་འདི་ལ་ཨ་ནི་ང་ཚོ་འཆམ་འཆམ་འགྲོ་བཞིན་དང་སྦག་སྦག་བཏང་ནས་bike ride། ཨོ་ད་དེ་ང་ཚོ་ཁ་སང་ཉིན་གྱི་གསར་པ་ཉོས་ཡིན། དེ་སྒོར་མོ་1050་རེད། གཅིག་སྤྲད་ཡིན་རོ། དེ་ཡང་ད་ཨེ་མ་ཛོན་ནས་ཉོས་ཡིན། དེ་ཨ་ནི་དེ་རིང་བེད་སྤྱོད་བཏང་བ་རོ། ང་ཚོ་དེ་རིང་ride དེ་ལ། འདི་མཉམ་དུ་microfiber གི་རེ་ཞིག་འདུག་ཡག་པོ་གཉིས་ཀ་འགྲོ་འདུག་ད། Yes, got it. It's recording. ཨ་ནི་ང་ཚོ་དེ་རིང་ང་ཚོ་གི་འཆར་གཞི་དམིགས་བསལ་ཞུ་བྱོས་ད། ང་ཚོ་we are going to other side of mountain. Let's go, let's go, let's go. ཨ་ནི་མགྱོགས་པོ་འགྲོ་འདུག་དེ་རིང་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པ་ང་ཚོ་བོད་གཞུང་ཡིག་ཚང་ཚང་མ་སྒོ་རྒྱག་ཡོད་རེད། དེ་རིང་ང་ཚོ་ཉི་མ་ཕྱེད་ཀ་ཡོད་རེད། ཨ་ནི་ཉི་མ་ཕྱེད་ཀ་གཞུག་ལ་ནི་ང་ཚོ་ད་ཡིག་ཚང་ལ་ནི་sanitize བྱེད་ཡ་ཡོད་རེད་བ། འོ་འདི་བྱེད་ཚར་ནས་ནི་ང་ཚོ་ད་སྟོང་པ་འགྲོ་རྒྱུ་རེད། ང་ཚོ་རོགས་པ་ཚང་མ་དེ་སྒུག་བསྡད་ཤག་ཧེ་ལོ། བཀྲ་ཤིས་བདེ་ལེགས། འཆི་མེད་ལགས། ང་ཚོ་རོགས་པ་གཅིག་རེད་ད། འཆི་མེད་ལགས། ཨ་ནི་ང་ཚོ་རོགས་པ་གཉིས་དེ་རྣམ་རྒྱལ་དང་ཨ་ནི་ཡེ་ཤེས་ལགས། ད་ང་ཚོ་དེ་ཝ། ཀུ་རུ་ཟི། ཀུ་རུ་ཟི་ཡོད་ད་དེ། དཀོན་མཆོག་གསུམ་ཕུར་བུ་ལགས་ད་དེ། ཡ་ད་ང་ཚོ་རི་འདི་སྒང་ལ་ད་ཞིག་འཆམ་འཆམ་བྱེད་རོགས། ཨ་ནི་ང་ཚོ་པར་དེ་རྒྱག་ཡ་ཡིན། ཨ་ནི་evening ཡ། དེ་ཉི་མ་མར་ནུབ་འགྲོ་གི་འདུག་ཡ། རི་འདི་སྒང་སྙིང་རྗེ་མོ་ཡོད་རེད། ཁུ་སིམ་པོ་འདུག་རེད་ཤག་ཡ་བདེ་ལེགས་སྨན་ཁང་། བདེ་ལེགས་སྨན་ཁང་དེ་འདུག་ད་ང་ཚོ་ད་ལོ་ད་ང་ཚོ་གི་ཅི་ཡང་ད། ཨ་ནི་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས་འགྲོ་ཡོད་རེད་ད། ད་སྤྱི་ཚོགས་ནང་ལ་འཁྲུག་པོ་ཞུ་དོ་དེ་རིང་སོ་སོ་རྒྱབ་སྐྱོར་བྱེད་ས་དེ་ལ་ཨ་ནི་བེད་ཁོ་ར་བེད་རྒྱབ་སྐྱོར་བྱེད་ནས་ཨ་ནི་ག་འདྲས་ད་མི་ལ་ཨ་ནི་སོ་སོ་གི་གཡས་གཡོན་ལ་ཨ་ནི་ཅིག་ཕར་ཚུར་ངོ་སྤྲོད་བྱས་དང་དེ་འདྲའི་སྒང་ལ་ཨ་ནི་ཞུ་ཤུགས་རྒྱག་གི་འདུག་དཔེ་ཧང་སང་ཡག་པོ་འདུག་གོ་ཡེ་གོ་རོ། ང་ཚོ་གང་ཡིན་ཟེར་ན་ང་ཚོ་ཡང་མང་པོ་ཅིག་གིས་ཡང་མི་ག་འདྲས་ཡོད། ང་ཚོ་དཔེ་བཤད་ན་སྤྱི་འཐུས་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་སྤྱི་འཐུས་10་10་10་གདམ་དགོས་རེད་བ། ཨ་ནི་10་10་གདམ་དུས་སྐབས་དུ་མི་དེ་འདྲས་མང་པོ་ཡོད་རེད། ང་ཚོ་མི་གསར་པ་དེ་འདྲས་མང་པོ་ཡོད་རེད་བ། ཨ་ནི་གསར་པ་མང་པོ་ཡོད་དུས་སྐབས་དུ་ངོ་ཤེས་ཀྱི་མི་འདུག་ཕར་ཚུར། སུ་སུ་ག་རེ་ཡིན་ཧ་གོ་མི་འདུག་ཨ་ནི་འོ་བྱས་ནས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཕར་ཚུར་ངོ་སྤྲོད་བྱས་དང་ཅིག་གལ་ཆེན་པོ་རེད་ཤག་རོ། འོ་འདི་འདྲའི་འགྲོ་ཞིག་རེད་ཤག་ཨ་ནི་ང་ཚོ་ཚང་མས་ཀྱིས་ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་བྱས་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་ཨ་ནི་ང་ད་ང་ཚོ་དེབ་སྐྱེལ་བྱས་ནས་དཔེ་གལ་ཆེན་པོ་རེད་ཤག་རོ། ད་ལྟ་དེ་ལ་སྐད་དེ་ཡག་ཡོད་རེད་བསམ་གྱི་འདུག་ངས་ཅིག་མའིག་གི་སྐད་བྱེད་རོ། གང་ཡིན་ཟེར་ན་ངས་ཀྱི་ཨ་ད་དེ་ཨ་ད་དེ་ལ་ངས་ཀྱི་ཨ་ད་མའིག་དེ་ངས་ཀྱི་དེ་དེ་ལ་ཅིག་sensitivity ཅིག་ཡོད་རོ། ཅིག་དེ་ནང་ལ་འོ་འདི་ཏོག་ཙམ་ཉུང་བཏང་ཡིན་པ། འོ་འདི་གི་ཏོག་ཙམ་སྐད་མ་བཏང་བའི་ཡོད་ཀྱི་རེད་བསམ་གྱི་འདུག་ད་ད་ངས་ཀྱི་ཨ་ད་vlog དེ་ཚོ་ལས་དེ་ཏོག་ཙམ་ད་མི་གཞན་པ་དང་རྩིས་ཤེས་པའི་སྐོར་ཉུང་དྲགས་ཡོད་རེད། ངས་ཧ་གོ་གི་ཡོད། ཨ་ནི་ཏོག་ཙམ་གང་ཡིན་ཟེར་ན་དེ་རིང་ང་content ཞེ་དྲག་ཞེ་དྲག་འདི་ཅིག་མང་པོ་ཅིག་བཟོས་དེ་འདྲ་ཅིག་ཡོང་གི་མི་འདུག་ཨ་ནི་ཅིག་ཨ་ནི་ཕྱི་ལོགས་ལ་འགྲོ་ཕྱིན་ནས་དུས་ཚོད་ཞེ་དྲག་རག་གི་མི་འདུག་འོ་འདི་གས་ཨ་ནི་ང་ཏོག་ཙམ་ཨ་ནི་video སྟོན་ཡས་དེ་ཉུང་དྲགས་ཀྱི་འདུག་ཨ་ནི་ཚང་མ་ལ་ཨ་ནི་དགོངས་དག་ཞུ་ཡ་ཡིན། ང་རང་གིས་གང་ཐབས་ཤེས་ག་བྱེད་དགོས་ཟེར་ན་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། གང་མང་མང་གིས་གང་མང་མང་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་ངས་ ག་རེ་ཟེར་བ་ཡིན་ནའི་ཅིག་ཡག་པོ་བྱས་ནས་རང་ཚོ་ལ་ཅིག་ལྟ་དུས་ལྟད་མོ་ཆེན་པོ་ཡོང་ཡག་གི་རེ་བ་ཞིག་བྱས་ནས་ད་བཟོ་གི་ཡོད། ད་ང་ཚོ་དཔེ་རི་འདི་སྒང་ནས་ཕར་ལྟ་གི་ར། ག་རེ་མཐོང་གི་ཟེར་མེག་ལོར་དང་དཔེ་མཛོད་དང་ནི་གངས་ཅན་རྒྱན་ཤོག་ཆ་ཚང་མཐོང་གི་རེད། དཔེ་སྙིང་རྗེ་བ་རེད། ད་འདི་རྡོག་རྡོག་དེ་འདྲ་མང་པོ་ཞིག་འདུག་འདི་ཚང་མ་པེ་ར་གི་ལའི་ཌིང་ག་ཅིག་འདི་རེད། པེ་ར་གི་ལའི་ཌིང་བཏང་མཁན་འདུག་དེ་ན་ཡོད་འདུག་ད། པེ་ར་གི་ལའི་ཌིང་བཏང་མཁན་འགྲོ་གི་འདུག་ད། ཡིན་ནའི་རྔམ་དྲག་ཏེ་སྐད་ས་རོ། ཉེན་ཁ་ཆེན་པོ་རེད་འདུག་ད། པེ་ར་གི་ལའི་ཌིང་བཏང་མཁན་དེ། ད་དེ་ནས་སྐྱིད་པོ་ཞིག་ཡོད་ས་ཆ། ད་དེ་ནས་འགྲོ་ར་དེ་ནས་ནི་ཡར་འགྲོ་ར་འདི་སླེབས་ཀྱི་རེད་ད། ད་སུའི་མིང་པུལ་ཡོད་ས་ཅིག་ཡོད། ཧོ་ཊེལ་རི་སོར་དེ་འོ་དེ་སླེབས་རེད། འདི་གང་དེ་འདི་དོ། འདི་རི་སོར་དེ་མིང་ལ་ག་རེ་དཀོན་མཆོག་ཨེགས་པི་རེ་སོ་དེ་མ་རེད། ཨེགས་པི་རེ་སོ་དེ་བ་དེ་རེད་བ། འོ་དེ་ཡང་འདི་སྒང་ལ་སུའི་མིང་པུལ་སྐྱིད་པོ་སྐྱིད་པོ་རྡོག་ཡོད་རེད། འདི་སྒང་ལ་སུའི་མིང་པུལ་ཧང་སང་ཡག་པོ་ཡོད་རེད་དེ་ལ། ཨ་ནི་ཡང་འདི་མཚམས་མཚམས་ཡང་མ་བཏང་དེ་འདྲ་བྱེད་ཀྱི་རེད། ད་གང་ཡིན་ཟེར་ན་ཕ་གི་ཧོ་ཊེལ་ནང་དེ་ཉལ་ཞིག་མ་ཤི། ཡང་གཅིག་ཆུ་སྐྱེལ་མ་བཅོས་བཅོས་ཧོན་འགྲོ་བྱེད་ཀྱི་རེད། ཨ་ནི་འདི་མིང་ལ་ཨེག་ཛོ་ཊི་ཀ་འདིར་ད་འདི་གང་འདིར། ཉི་མ་ཐེངས་ཁ་ཤས་ཤིག་འགྲོ་ཡིན་དཔེ་སྐྱིད་པོ་ཞིག་ཨེག་ཛོ་ཊི་ཀ་དེ་ནས་ནི་ཡར་འགྲོ་ར་འདི་སྒང་འདི་ལ་བིའུ་པོའིན་ཊི་ཡག་པོ་ཡོད་རེད། ལྟ་ས། ལམ་ཁ་ཡག་པོ་ཡོད་མ་རེད་ད། ཉི་མ་ང་ལོ་མང་པོ་སྔོན་ལ་ཅིག་འགྲོ་ཡིན་དེ་ལ། ལོ་མང་པོ་ལ་ནི་ད་དེ་བར་དུ་འགྲོ་ཡིན་ད། བིའུ་པོའིན་ཊི་བར་དུ་འགྲོ་ཡིན་རོ། བིའུ་པོའིན་ཊི་ནས་ཡར་འགྲོ་ཡ་ཅིག་ཡོད་རེད། ཐེངས་གཅིག་འགྲོ་མྱོང་ཉི་མ་མྱོང་། འོ་འདི་ལམ་ཁ་འདི་ཁོ་རང་དེ་འདྲ་མི་འདུག་ཡིན་དུས། དེ་ཡང་འདི་ཨ་ལི་ཀ་ད་འགྲོ་སྟེང་འགྲོ། དར་ཀོལ་འགྲོ་བྱས་ནས། ད་འདི་ག་སུ་ཧན་དེ་སྟེང་མི་འདུག་ཨ་ནི། འདི་ག་སུ་མང་ཆེ་འདི་རེད་ཤག་ག་རེད། ད་དེ་རྒྱ་གར་ཊུ་རི་སི་ཊི། སྣང་བ་སྐྱིད་པོ་དེ་ཤི་དེ། ཨ་ནི་འོ་འདི་འགྲོ་ཤི་རེད། ཨ་ནི་བིའུ་པོའིན་ཊི་ནས་ཡར་འགྲོ་ར་ཨ་ནི་ལམ་ཁ་ཅིག་འདི་མ་རེད། ད་ལམ་ཁ་སི་མེན་ཊེཌ་མ་རེད། དེ་ལྟ་བུ་ཞིག་ད་ཨ་ལི་ཀ་ད་འགྲོ་ཤི་སྟེང་སྐྱོ་དང་དེ་འདྲས་འདུག་འོ་འདི་འདྲས་ཡོད་མ་རེད། ལམ་ཁ་མང་ཆེ་དེ་འདྲས་རེད། ད་འདམ་བག་དང་དེ་འདྲས། ལམ་ཁ་ཡག་པོ་ཡོད་མ་རེད། ད་ཡིན་ནའི་ད་ངེད་ཀྱི་གོ་ཡ་ལ་ཁོང་ཚོས་ད་ལམ་ཁ་ཡག་པོ་བསྟན་ཞིག་ལབ་ཀྱི་འདུག་ལབ་ཡ་ན། ད་ལྟ་བ་དང་ཚོ། བིའུ་པོའིན་ཊི་གཙོ་བོ་ཆགས་པ་རེད། གང་ཡིན་ཟེར་ན་འདི་དེ་ནས་ནས་ཨ་ནི་ཅིག་མང་པོ་ཞིག་ལྟ་ཡ་ཡོད་རེད། འོ་འདི་གི་རེད། ཡ་ཡ་ཡ་སྒང་ལ། དེ་ང་ཚོའི་བོད་པ་ཁ་ཤས་ཤིག་སླེབས་སོང་། དེ་འཁྱམས་སླེབས་སོང་ཞིག་ཨ་མ་རྣ་བ་ཡུ་ཞེས་ཞུ་བཏང་དེ་ཤི། དཔེ་མཛོད་ཕ་གི་ཡོད་རེད། འདི་མེག་ལོར། རྒྱལ་པོའི་ཕོ་བྲང་། ཨ་ནི་དེ་ནས་ཕར་འདི་ཕྱིན་ནས་བག་སུ་དེ་ནས་ཕར་འགྲོ་གི་འདུག་ཨ་མ། བོད་པ་མང་པོ་སླེབས་ཤག་ད་སྦག་སྦག་མང་པོ་བྱས་ད་བོད་པ་གི་ངེར་ཞིག་ཚང་མ། ངེད་ཀྱི་ད་ལག་པ་ལ་གྱོན་རྒྱུ་དེ་ཚོ་དང་འདི་ད་རྐང་པ་ལ་གྱོན་རྒྱུ་ག་ཅིག་དུས་རོ། གར་དུ་ཚ་ཨ་ནི་དེ་ཚོ་དེ་གི་དེ་རང་ཚོས་ཟས་ཡིན་ན་ངེད་ཀྱི་དེ་བ་དེ་ལ་ནི་ད་ཌི་སི་ཀི་རིབ་ཤན་བོག་སི་ནང་ཡོད། ཨ་ནི་དེ་གི་ཨ་ནི་ཁ་བྱང་དེ་མནན་ནས་རང་ཟས་ན་འགྲིག་གི་རེད། དེ་གོང་དེ་ཡག་པོ་འདུག་སྒོར་མོ་1050་རེ་ཞིག་རེད་ཤག་ཨ་ནི་དེ་ཡང་ད་ཨ་ནི་གོང་གསར་པ་དེ་རང་ཟས་དེ་ན་མནན་ནས་ཨ་ནི་རང་ཟས་གི་རེད། ད་ང་ཚོ་འགྲོ་གི་རེད། ད་རི་སྒང་ལ་ཡ་ཡ་ཡ་འགྲོ་གི་རེད། ད་རླུང་གྲང་མོ་རྒྱག་གི་འདུག་ད་སླེབས་ཚར་བ་འདྲ་ཞིག་རེད་ཤག་ད་འདི། འོ་དེ་སློབ་གྲྭ་ཅིག་ཡོད་རེད་དེ་ལ། ཡ་ད། སྐར་མ་ཁ་ཤས་ཤིག་ནང་འདིར་སླེབས་སོང་སྟེ། འཕྲུལ་ཆས་དེ་འཕྲུལ་ཆས་ཡོད་ན་ཚ་དོ། མཐུན་རྐྱེན་ཡོད་ན། བསགས་ནས། དེ་རྒྱ་གར་སློབ་གྲྭ་རེད། དེ་ནས་ཡར་འགྲོ་ན་ཀྲུན་ལ་འགྲོ་དགོས་རེད་ཡ། དེ་ནས་ཡར་སུ་རང་ཡིན། 350cc། ལྭ་བ་སྒོ་མེད་མ་རེད། ལག་པ་མགོ་མེད་མ་རེད། ལག་པ་མགོ་མེད་མ་རེད། སྐོར་ར་ཡག་པོ་རྒྱག་ཐུབ་མི་འདུག་གི། སྐད་སྐོར་འདི་འདུག་ཇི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 ག་ལྗིད་ཁོག་ཞུ་འདུག་ཟེར་གི་འདི། ओए। शिमला, इंदा, इंदा, इंदा। एक जलवा दिखा दो, जलवा। जलवा क्या दिखा? दिखा दो भाई। ནང་བཏང་གི་ད། ཨིན་ཕིལ་ཚ་པོ་བཏང་སོང་། ད་རེས་ནི་མེད་ན་ཨིན་ཕིལ་ཚ་པོ་བཏང་སོང་ཡ། ནང་བཏང་གི་ད། ཏེས་ཏོ། འོ་དེ་པོང་འགྲེམས་འགྲོ་ཨ་རེད། རེད་རེད། པོང་འགྲེམས་རེད། ཨ་བོ་ཀེ་སྙིང་རྗེ་ལ། ཡོད་སྐོར་ཅིག་མ་ཕ་གི་ནས་ང་ཚོ་ཊེང་ཀི་དེ་མཐོང་གི་རེད་ད། ང་ཚོ་ཊེང་ཀི་དེ་མཐོང་གི་འདུག་ང་ཚོ། ཧེ། བེ་དོ་ཝལ་དོ་ཕན་ཚུན། གོ་དེ་གེ་ཏེ་སི་ཀི། དེ་དོ་སྟིང་བེ་ནི། ཏེ་ལྟ་ས། ཟག་པ་བ་ལ་བཙོག་པ་ཅན་ཅན། བཙོག་པ་ཅན་ཅན་མཉམ་དུ་ཇི་ལྟར་བཏང་ནས། ད་དེ་ང་ཚོ་མཆོད་མེ་ག་ཅིག་ད་སྐད་བཤད་བསྡད་ཡོད་རེད་ཨ་ད། མཆོད་མེ་བཤད་དེ་རེད། ཨ་ནི་མཆོད་མེ་རང་ཚོས་ཀྱི་ལྟ་མེད་ན་ངེད་ཀྱི་འདི་གང་དེ་ལ་བཞག་གི་ཡིན། ཡིན་གཅིག་མིན་གཅིག་ལྟ་རོགས་བྱེད། འདི་རྣམ་རྒྱལ་ལགས་ག་ཅིག་བཤད་རེད། མཆོད་མེ་ལ་ནི་ད་གཞས་སྙན་མ་མང་པོ་བཏོན་རེད། ཁ་སང་མཆོད་མེ་ཡག་པོ་བཞེས་མི་འདུག་གོ་ནས་པ་རེད། དེ་གི་རྒྱབ་ལོགས་དེ་ལ་འགྲོ་ཡོད་རེད། ཏ་ཏོ་ནི་གི་རྒྱབ་དེ། འགྲོ་རེད། ཟམ་པ་དེ་བ་ལ་འགྲོ་རེད། རི་སྒང་ལ་འཛེག་རོགས། རི་བར་དུ་རྡོ་རྡོ་རྡོ་འཛེག་པ་ལ་ལངས་རོགས། དྲིས་ཏེ། རེད་རེད་རེད་རེད། ཞུ་བཏང་ད་དེ། དེ་དེ་ཡིན་ཞུ་ར། ད་ཞིང་དེས་ཀྱི་ཉི་མ་གཅིག་ཆ་ཚང་འགྲོ་ར་ད་ཡོང་ཁོ་ར་ཡ། ཟམ་པ་ག་ལ་དེ་ཆུ་ཆེན་པ་ཅག་ཟམ་པ་རོ་དེ་ག་དེ་ཨ་མ་ཀྱེ། ད་ང་ཚོ་ལོག་འགྲོ་ཡ་ཡིན། སན་སེཊ་ཚར་སོང་། དེ་སི་བ་ཡིན་ན། དགོང་མོ་གི་དུས་ཚོད་འདི་དངོས་གནས་སྐྱིད་པོ་ཞེ་དྲག་བྱུང་སོང་། དེ་རིང་ནམ་རྒྱུན་མ་ཤི་བ་འགྲོ་ཞིག་ད་དེ་རིང་ཞིག་ཞིག་རེད། ནི་སྐྱིད་པོ་ར་བྱུང་སོང་། ལགས་སོ། ཨ་ནི་ང་ཚོ་དེ་རིང་ད་ཡིན་ད་ཕ་རང་ཅག་ལོག་འགྲོ་ཡ་ཡིན། ཨ་ནི་དེ་རིང་གི་ཨ་ནི་ད་ང་ཚོ་ཡུ་ཊུབ་གི་བི་ལོག་དེ་ད་ག་རང་ཡིན། ཨ་ནི་རང་ཚོ་ཨ་ནི་ཅིག་ལྟད་མོ་ཆེན་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་ཤེར། ཨ་ནི་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། ཨ་ནི། See you next time.